ཤོས་ནི་དེ་རེད་བ། དང་པོ་ཟབ་ཤོས་ནི་དེ་རེད། བག་མེད་པར་མ་བྱེད། བག་མེད་པར་གནས་པར་མ་བྱེད། འཆི་བའི་ཚེ་ན་འགྱོད་པར་འགྱུར་བའི་ལས་མ་བྱེད་ཟེར། ལས་མ་བྱེད། ཤི་ནས་ངའི་ཆོས་རྣམས་ལ་ལན་གསུམ་གྱི་བར་དུ། དེ་ནས་ངའི་ཆོས་རྣམས་ལ་ལན་གསུམ་གྱི་བར་དུ་རྗེས་སུ་འབྲང་བ་ཡིན་གསུངས་པ་དང་། བག་མེད་པར་གནས་པར་མ་བྱེད། འཆི་བའི་ཚེ་ན་འགྱོད་པར་འགྱུར་བའི་ལས་མ་བྱེད་གསུངས་པ་དང་། ལས་མ་བྱེད། འོ་དེ་སོ། འོ་དེ་སོ་ད། གཙོ་བོ་ལ་མེད་ན་ངའི་རྣམ་པ་ཚོ་ཡིན་ན་སློབ་གྲྭ་གནང་བཞིན་པ་དང་དེ་དག་ནས་ཚང་མ་བཞིན་པ་ཚོ་ཡིན་ན་ཚང་མ་གཅིག་པ་རང་གོང་ནས་མི་ཚོ་ཡིན་ན་མཚམས་ཉེ་རོགས་ཅིག་གི་དགེ་བཤེས་སྟོན་ཚན་སུ་ཡིན་ན་ནི་མཚམས་ཉེ་རོགས་ཅིག་བསྡད་ན་ད་ཆོས་བྱེད་དགོས་མཁན་སུ་ཡིན་ན་ནི། ད་ལྟ་ནས་འདི་མ་བསྡད་པ་ཅིག་མ་བྱེད་པ་ཅིག་ལ་མ་བྱེད། འཆི་བའི་ཚེ་ན་ནི་ད་ཡག་གེ་ནི་གོ་ནི་ཨ་ཁར་ད་ཆུང་མ་སོང་བསམ་པ་འདྲ་བོ་ཅིག་བྱུང་ན་རྩ་བ་ཅིག་འགྲིག་གི་ཡོད་མ་རེད། འགྲིག་གི་ཡོད་མ་རེད། འཆི་བའི་ཚེ་ན་འགྱོད་པར་འགྱུར་བའི་ལས་མ་བྱེད། འཆི་བའི་ཚེ་ན་འགྱོད་པ་བྱེད་པའི་ལས་ཟེར་རྩ་བ་ནས་བྱེད་རྒྱུ་ཡོད་མ་རེད། ད་འགྱོད་པ་བྱེད་ཚེ་ནི་གནས་སྐོར་བ་འཆི་ཚེ་རྗེས་སུ་འགྱོད་པ་བྱེད་པ་དེ་གནས་སྐོར་བ་ཁས་ལེན་གྱི་ཁྱད་པར་དེ་ཡོད་མ་རེད་བ། དེ་ནས་ངའི་ཆོས་རྣམས་ལ་ལན་གསུམ་གྱི་བར་དུ་རྗེས་སུ་གདམས་པ་ཡིན་ནོ་ཟེར། ཞེས་བདག་ཅག་ཆོས་རྒྱུན་མ་འདྲེས་པ་ཡོངས་སུ་རྫོགས་པ་ལ་ཐུགས་བརྩེ་བས་མི་བཟོད་པའི། ཕྱག་ཐལ་མོ་མར་གྱི་ཙམ་གྱིས་ཟེར། ཚོད་དུ་ནན་ཏན་ཆེན་པོས་རྗེས་སུ་གདམས་པ་ལྟར་རོ་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་ཕྱག་ཐལ་མོ་མར་གྱི་ཙམ་གྱིས་བྱས་ནས་ནན་ཏན་ཆེན་པོ་བྱས་ནས་གདམས་པ། ངའི་ཆོས་རྣམས་ལ་ལན་གསུམ་གྱི་བར་དུ་རྗེས་སུ་གདམས་པ་ཡིན་ནོ་གསུངས་པ། འོ་དེ་སོང་ཙང་ཕྱག་ཐལ་མོ་རྒྱབ། མཛུབ་གུ་གནམ་ལ་མ་གཏོགས་ན་གཅིག་པུ་གཅིག་ཚང་མ་མ་བྱས་པའི་ཅིག་མ་ཟད་ཟེར་བ། ཙམ་གྱིས་ནི་འདི་བྱས་ནས་ནན་ཏན་ཆེན་པོ་བྱས་ནས་གདམས་པ་རེད། གདམས་པ་ལྟར་རོ་ཅེས། གསུང་རོལ་པ་ཅན་དེ་ལ་མནོ་བསམ་ཡང་ནས་ཡང་དུ་བཏང་དུ་གསོལ་གསུངས་ཏེ། གསུང་རོལ་པ་ཅན་ཅེས་པ། གཉིད་ལ་རོལ་པ་ཡོད་ན་རོལ་པ་རོལ་པ་ཅན། དངོས་གནས་དྲང་གནས་ད་ལྟ་ནི་ཕན་བག་མེད་པར་གནས་པར་མ་བྱེད་ཅིག་འཆི་བའི་ཚེ་ན་འགྱོད་པར་མ་བྱེད། འགྱོད་པར་འགྱུར་བའི་ལས་མ་བྱེད་གསུངས་པ། འོ་དེ། འོ་དེ་ལ་ནི་མནོ་བསམ་བཏང་ན་ད་དེར་བཏང་དགོས་རེད་གསུངས། གསུང་རོལ་པ་ཅན་དེ་ལ་ཅེས་པ་སྙིང་ཁོང་རུས་པའི་གཏིང་ནས་རེད་བ། གསུངས་བཞག་རྒྱུ་དེ་གདམས་པ་ངོ་མ་དེ་དེ་རེད་བ། གདམས་པ་རྣམས་ཀྱི་ཆོས་ཀྱི་རྒྱལ་པོ་འདྲ་བོ་ལྟ་བུ་དེ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་བདག་ཅག་རྣམས་ལ་བསྐུལ་མ་གནང་བ་སོང་ན་ད་ཧ་ཅང་གི་ཚད་ལས་འདས་པ། འོ་དེ་རེད། ཕྱག་ཐལ་མོ་ཅིག་མ་བརྒྱབ་ཙམ་གྱིས་དེ་རེད་ཅེས། གསུངས་པ་རེད་ད། དགེ་རྒན་རྣམ་པ་ཚོ་ཡིན་ན་ད་ཕྱག་ཐལ་མོ་མ་བརྒྱབ་ཙམ་གྱིས་དགེ་ཕྲུག་ཚོ་ལ་ནི་ཁ་ཏ་བསླབ་བྱ་བྱེད་ཀྱི་ཡོད་རེད་ད། འོ་དེ། འོ་དེ་ཚོ་དེ་ཚོ་ལ་ནི་དེ་བྱེད་དགོས་རེད་ཟེར་ན་བསམ་བློ་ཡག་པོ་བཏང་ཅེས་གནང་ནས་གཏོང་དགོས་གཙོ་བོ་ཟེར། གཉིས་པ་འཆི་བའི་རྣམ་པ་བསྒོམ་པ་ལ་ཅེས། འཆི་བའི་རྣམ་པ་བསྒོམ་པ་ལ་སྔོན་དང་ཅེས་སྔོན་བྱུང་བའི་ཐབས་སོ། དང་པོ་དེ་འཆི་བ་དྲན་ཡང་འཆི་བ་མི་འདྲ་བ། མི་འདྲ་བ་མང་བས་དེའི་རྣམ་པ་སྒོམ་ལུགས་ཀྱང་མང་མོད་ཀྱི། དེ་ནི་ནད་ཀྱི་ཐད་ནས་འཆི་བ་བརྟག་པ་ལ་བརྩོན་ན་སྨན་དང་རིམ་གྲོ་སོགས་བཅོས་ཀ་ཇི་ལྟར་བྱས་ཀྱང་ཅེས་མི་ཕན་པ་ཇེ་ངན་ཇེ་ཞན་ལ་སོང་སྟེ་ད་ནི་མི་འཚོ་བར་འདུག་སྙམ་དུ་འཆི་བ་ནི་ཤེས་ཀྱི། ཆེད་དུ་ཕན་པའི་ཆོས་བྱེད་པ་ནི་མི་དྲན། སྔར་བྱས་ཀྱི་སྡིག་པའི་ལས་ལ་ནི་འཇུག་གཉེན་དུ་འདུག་པའི་གཉེན་ཉེ་དུ་དང་ནོར་ལོངས་སྤྱོད་སོགས་དང་གཏན་དུ་དུ་འདུག་དགོས་པ་ནི་ཤེས། གར་འགྲོ་དང་བདེ་འགྲོ་ལྟོས་དང་ནི་བྲལ། གར་འགྲོ་བདེ་འགྲོ་གང་ཡང་མི་ཤེས་པ་དེ་དང་། མཛའ་བཤེས་དང་ཉེ་དུ་མཐའ་བསྐོར་ཏེ་ངུ་བའི་གདོང་ལ་ནི་ལྟ། དེ་དག་ལ་ཡིད་ནི་འཕྲེང་། མྱ་ངན་དང་སྡུག་བསྔལ་གྱིས་ནི་གཟིར། འགྲོ་ནི་མི་འདོད། མི་འགྲོ་བའི་དབང་ནི་མེད། གཤིན་རྗེའི་ཞགས་པས་ནི་ཟིན། འབེན་གྱི་ཐ་མ་ནི་ཡང་། གཏམ་གྱི་ཐ་མ་ནི་སྨྲ། འབྱུང་བ་ནི་སྡུད། དབུགས་ཀྱི་རྒྱུ་བ་ནི་ཆད། རྣམ་ཤེས་ཀྱི་མགྲོན་པོ་ནི་ཐོན། ལུས་ཀྱི་ཁོང་སྟོང་ནི་གཤགས། དེ་ལ་ལུས་ཞེས་འཇིགས་སྣང་དང་སྐྱུག་བྲོ་བ་ནི་བྱེད། རྒྱབ་ཏུ་བསྐོར་ནས་ཆེ་ས་ནས་དོར། ཡན་ལག་དང་ཉིང་ལག་སོགས་ནི་སིལ་བུར་བྲལ་ཏེ་བྱ་བྱི་སོགས་ལ་ནི་སྦྱིན། དེ་དག་གིས་ནི་ཟོས་ཏེ་ཆ་ཤས་ཕྲ་མོ་ཙམ་ཡང་ཤུལ་མི་ལུས་ཏེ་མི་ལྷག་སྟེ། དུས་ཤིག་གདོན་མི་ཟ་བར་མྱུར་དུ་འོང་ཞིང་ཐ་ནའང་ཟེར། ད་ཚོད་ཚང་མ་ད་ལྟ་དེ་ཡོད་པ་སྐྱབས་རྗེ་དྲིན་ཅན་སྙིང་པོ་གི་བསླབ་བྱ་ཚུལ་དུ་འགྲོ་བ་འདི་ཚོ་འདི་ལྟ་ན་འོ་བ་རེ་རེ་ནས་བྱུང་བ། དུས་ཤིག་ངེས་པར་འོང་ནའང་དེ་ལ་ཟོས་ཏེ་ཆ་ཤས་འདྲ་བས་དུས་ཤིག་ངེས་པར་འོང་བ་ལ་འོང་བ་ན་ཅི་ལ་ཆགས་སྙམ་དུ་སྐྱོ་ཤས་ལྷུང་ལྷུང་བ་མ་སྐྱེས་ཀྱི་བར་དུ་བསྒོམ་མོ། རྗེ་ཕ་བོང་ཁས་མཛད་པའི་མི་རྟག་དྲན་པ་སྙིང་གི་ཐོག་མ་འདིར་བསམས་ནས་བསམ་སྣང་ཤིན་ཏུ་ཆེ་ ཡོད་དོ་གསུངས། རྗེ་ཕུར་པ་དཀར་གྱིས་ད་གསུངས་བཞག་རྒྱུ་མི་རྟག་དྲན་སྐུལ་སྙིང་གི་ཐུར་མ་ཟེར་དེ་ལ། འོ་ད་དེ་འདྲ་ཡོད་རེད། ད་དེ་ཚང་མ་འོ་དེ་འདུག་བ། འོ་དེ་ཚོ་ཚང་མ་ལ་བློ་འདི་ཅིག་ཅིག་འདུག་བ་ད། འོ་དེ་བྱས་ནས་ད་ལྟ་དེའི་སྐབས་སུ་ཡང་རྒྱག་ནས་དེ་རྒྱག་པ་ཡིན་ན་ནི་ཧ་ཅང་གལ་ཏེ་ཆེས་ཆེ་བ་ཡོད་རེད་ཟེར། བསམ་བློ་དང་ཆེས་ཆེ་བ་ཆེ་བ་རྣམ་པ། དེ་ལྟར་འཆི་བ་མི་རྟག་པ་ཡང་། འཆི་བ་མི་རྟག་པ་ཞེས་ཡ་ང་བའི་སྣང་ཚུལ་འདི་ལྟ་བུ་རང་གི་མདུན་དུ་ལྷགས་ནས་ཡོད་བཞིན་དུ། ད་དུང་སྣང་བ་ཅི་སྡུག་གིས་མ་ཡེངས་སུ་བསྡད་ཐུབ་པ་ནི་ཕ་དམ་པས། ནགས་ཀྱི་ཁྲོད་ན་སྤྲེའུ་ཅི་སྙམ་བྱེད། ནགས་མཐའ་མི་ཡིས་བསྐོར་དིང་རི་བ། ཞེ་ན་ཅེས། ཕ་དམ་པ་སངས་རྒྱས་ཀྱིས་ནི་དིང་རི་བ་ལ་གདམས་པ་དེ་གདམས་པ་དེ་ལ་ཡོད་པ་རེད། ནགས་ཀྱི་དབུས་ན་སྤྲེའུ་ཅི་སྙམ་བྱེད། ནགས་མཐའ་མི་ཡིས་བསྐོར་དིང་རི་བ་གསུངས་པ་རེད། འོ་དེ་གཅིག་པ་རེད། ཞེ་ན་རྗེ་རིན་པོ་ཆེ་ཡིས། ས་དང་བར་སྣང་ནམ་མཁས་མི་མཚོན་པའི། སྟོབས་ཆེན་མི་མཇེད་འཁོར་བའི་ནགས་ཁྲོད་ཀྱི། སྲོག་ཆགས་རྣམས་ཀྱི་གནས་ནས་བག་ཕེབས་ནས། སོས་དལ་བདེ་བར་སྡོད་པ་ཇི་ལྟར་འོས་གསུངས་པ་རེད། ཞེས་གསུངས་པ་རང་ཐོག་ཏུ་འགྲོ་བའི་སྣང་ངོ་གསུངས་པ་རེད། སྨྱོན་པ་ལ་ལྟར་བསྒོམས་ཀྱང་ཅིར་མི་ཉན་ན་ཅེས། མི་གཞན་དག་ཤི་བའི་སར་ཕྱིན་ཏེ། མིག་གིས་ལན་པ་བལྟས་ནས་བདག་ཀྱང་དེ་ལྟ་བུའི་ཆོས་ཅན་ནོ་སྙམ་ན། སྙམ་པར་བྱས་ན་ཡིད་དཔྱོད་ཀྱི་མྱོང་བ་ཐོན་འོང་བ་ཐོན་འོང་གསུངས་ཏེ་གསུངས། ད་མི་གཞན་ཤི་བའི་སར་ཕྱིན་ནས་སོ་སོ་གི་བ་དེ་འདྲ་ཅིག་ཡོང་གི་མ་རེད་བསམ། དེ་འདྲའི་གི་ནས་སྔར་དང་གོང་ཀྱང་དེ་སོ་སོ་གི་བློ་ལ་དེ་འདྲ་ཅིག་སྐྱེ་གི་མེད་ན། འཆི་བའི་སྣང་བ་དེ་ཤར་གི་མེད་ན། ད་མི་གཞན་དག་ཤི་བའི་ས་ལ་ཕྱིན་ནས་མིག་གིས་བལྟས་དེ་འདྲ་བྱས་པ་ཡིན་ན་ད་འཆི་གི་རེད་བ། ད་ལྟ་དེ་ཚོ་བྱས་ན་ནི་ད་ཀྱང་དུར་ཁྲོད་འདྲ་བོ་དང་ཚུར་ལ་དེ་བྱས་ན་ནི་གང་ག་དེ་དེ་མཐོང་གི་རེད་བ། འོ་དེ་འདྲ་བྱས་ནས་སོང་ན། དེ་བྱས་ནས་དེ་ཚོ་དྲན་ནས་དེ་ནང་བཞིན་གྱི་བདག་ཀྱང་དེ་དག་གི་ཆོས་ཅན་ལས་མ་འདས་སོ་སྙམ་པའི་བློ་ལ་ཡིད་དཔྱོད་ཀྱི་འགྱུར་བ་ཐེབས་པ་ཅིག་བསམ་བློ་བཏང་སོང་ན་ཡིད་དཔྱོད་ཀྱི་འགྱུར་བ་ཐེབས་པ་ཅིག་ཡོང་གི་རེད་གསུངས་པ། འོ་དེ་སྤྱོད་འཇུག་ལས། དུར་ཁྲོད་སོང་ནས་གཞན་དག་ནི། མ་འོངས་དག་ཏུ་བདག་གི་ལུས། འཇིག་པའི་ཆོས་ཅན་དག་ཏུ་ནི། ནམ་ཞིག་མགོ་འཇོག་བྱེད་པར་འགྱུར། གཅིག་པ་གཅིག་རྐྱང་རེད་བ། དུར་ཁྲོད་ལ་སོང་ནས་དེ་ལས་ཚ་ངན་གྱི་དེ་མིག་གི་ཕུང་པོ་རོ། བྱ་རྒོད་ལ་སོགས་པ་ཟ་བསྡད་ཡ། རྟོགས་ལྡན་གྱི་བ་དྲ་ཐུབ་དེ་ཐུབ་ཐུབ། བྱ་རྒོད་ཀྱིས་ཟ་བསྡད་ཡ་གི་ཕུང་པོ་དེ་དང་རང་ཉིད་ཀྱི་ཕུང་པོ་དེ་གཅིག་པ་གཅིག་རྐྱང་རེད། མ་འོངས་དག་དང་རང་ཉིད་ཀྱི་ཕུང་པོ་གཅིག་པ་གཅིག་རྐྱང་རེད། ནམ་ཞིག་ཚེ་ན་རང་ཉིད་ཡང་དེ་གཅིག་པ་གཅིག་རྐྱང་རེད། རང་གི་ལུས་དེ་དེ་གཅིག་པ་གཅིག་རྐྱང་སླེབས་ས་དེ་དེ་མ་གཏོགས་གཞན་པ་ཡོད་མ་རེད། བྱེད་པར་འགྱུར་ཞེས་འབྱུང་བས། ཞེས་འབྱུང་བས་མན་ངག་གོ། གཞན་ཡང་ནང་ཚོ་གཞན་པ་ལ་དུས་ཡུན་བཅུས་ནས་ཕར་ཙམ་མི་བྱེད་སྙམ་པ་འདོད་ན་ནི། རང་ལས་གཞན་པ་ཇི་སྙེད་ཤི་བ་རྣམས་ཡིད་ལ་ཤར་ནས་དང་ཞེས། ད་ལོ་ཆུང་ཆུང་ཡིན་བསམ་པ་དེ་འདྲ་བྱས་པ་ཡིན་ན། གདེང་བཅོས་ནས་བ། འཆི་གི་མེད་སྙམ་པ་ཡིན་ན་ནི། རང་ལས་ལོ་ཆུང་བ་དེ་ག་ཚོད་ལ་ག་ཚོད་ཤི་གི་རེད། འོ་དེ་ཚོ་འདི་བསམ་བཏང་བྱེད་དགོས་རེད། ནད་མེད་པ་རྒྱུ་མཚན་དུ་བྱས་ནས་གནས་སྐབས་ཀྱི་འཆི་སྙམ་པ་འདོད་ན་ནི། སྟོན་དུས་སོགས་ཀྱི་གློ་བུར་དུ་ཤི་བ་རྣམས་རྗེས་སུ་དྲན་ནས་རྫོགས་ཏེ། ད་ང་ད་ལྟ་ལུས་ལ་ནད་ན་ཚ་ནས་གལ་ཏེ་མེད། ད་ཕར་ཅིག་ཤི་མ་རེད་སྙམ་དེ་འདྲ་དྲན་གྱི་ཡོད་ན་ནི། ད་སྟོན་དུས་ལ་སོགས་པ་དེ་དག་གིས་ཟིན་ནས་གློ་བུར་ཐབས་ཆག་པོ་ཆག་ལ་ཤི་འགྲོ་ཡ། དེ་འདྲའི་མང་པོ་ཅིག་ཡོང་གི་འདུག་བ། འོ་དེ་ཚོ་རྗེས་སུ་དྲན་ནས་འགྲོ་དགོས་རེད། སྐབས་གཞན་དུའང་དེས་མཚོན་ནས་སོ། དེ་དག་ལ་ངེས་འབྱིན་གྱི་དཔེ་ཡང་མང་པོ་ཞིག་འབྱུང་བ་ལས་འགའ་ཙམ་བཀོད་ན། དེར་དཔེ་མང་པོ་ཡོད་པ་ཡོད་རེད་གསུངས། བཀོད་ན་དཔེ་འགའ་རེ་བཀོད་ན་ནི་དང་པོ་ནི། ཉེས་ཅན་བསད་སར་ཕྱིན་པ་ན་བུང་བ་རེ་རེས་ཀྱང་བསད་པ་ལ་ཉེ་བ་ལྟར། རང་རེ་གཅེས་པ་ནི་ཉེ་བར་བཟུང་སྟེ་འཆི་བ་ལ་མངོན་དུ་ཕྱོགས་པའི་ཚུལ་གྱིས་འགྲོ་ཞིང་དེའང་སྐད་ཅིག་མ་རེ་རེ་སོང་བས་ཀྱང་འཆི་བ་ལ་ཇེ་ཉེ་དུ་འགྲོ་བ། འཆི་བ་ལ་ཐུག་ཐུག་ནས་འགྲོ་བ་ཡིན་གསུངས། ང་རང་ཚོ་ཉི་མ་རེ་རེ་གོམ་པ་རེ་རེ་བྱས་ཉི་མ་རེ་རེ་བྱས་འཆི་བའི་ནས། འཆི་བ་ལ་ནི་ཉེ་རུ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 ་འགྲོ་བ་ལ་ཉེ་རུ་ཉེ་རུ། གཉིས་པ་ནི། ཁྱོད་སྟོབས་པོ་ཆེ་ཡི་འདམ་བུ་ན་ཉེ་བར་འགྲོ་སྟེ། དེ་ལས་ཀྱང་རང་རེའི་ཚེ་འགྲོ་བ་བརྒྱ་འགྱུར་གྱིས་མྱུར་སོང་བ་རེད། མདའ་འཕེན་མཁན་གྱི་ད་དེ། སྟོབས་ཆེན་པོ་གཅིག་གིས་མདའ་འཕངས་སོང་། མདའ་ནི་ཤོག་ཏུ་འགྲོ་ཤག་འགྲོ་བ། ང་རང་པ་ལ་ཡང་རྒྱ་རྒྱ་རྒྱ་གི་མདའ་གཅིག་གིས་ཕོག་པ་ན་ཅི། འོ་ན་གཞི་བྱས་ནས་མགྱོགས་པོ་ཞེ་པོ་ཅིག་འགྲོ་བ་རེད་པ། འོ་ན་གཞི། དེ་ལས་ཀྱང་རང་རེ་གི་ཚེ་འགྲོ་བ་དེ། ཚེ་འགྲོ་བ་དེ་བརྒྱ་འགྱུར་གྱིས་མྱུར་འགྲོ་བ་རེད། མྱུར་བ་རེད། ཚེ་རེ་རེ་ལ་མྱུར་བ་དེ་སྐད་ཅིག་སྐད་ཅིག་ཅིག་ད་གིན་ཞུས་པ་ནང་བཞིན་གྱི་རང་ཆུ་ཚོད་ཆུ་ཚོད་ཆུ་ཚོད་དེ་ཆུ་ཚོད་སྐར་མ་སྐར་མ་འོ་དེ་ཅིག་འགྲོ་བ། གསུམ་པ་ནི་ཐ་སྐར་བས། ཤིན་ཏུ་ཕྲ་བའི་དངོས་ཉམས་མ་རེ་རེ་བསྐྱུར་ནས་དེབ་ཀྱི་མཐའ་ལོགས་ལ་བལྟས་ན། ཚར་བའི་དུས་སྐབས་ནམ་ཞིག་འོང་ན། ནམ་ཞིག་ནམ་འོང་སྙམ་པ་སྐྱེ་ཡོང་ཟེར་བ་དང་། སྐྱེ་ཡང་། སྙམ་པ་སྐྱེ་ཡང་། ཕོ་གཅིག་གཅིག་གཉིས་གཅིག་གིས་རིམ་པས་ཚར་ནས་འོང་བ་ལྟར་བྱས། ལོ་བརྒྱ་ཕྲག་ཙམ་ཐུབ་པའི་དབང་དུ་བྱས་ནས་ཉིན་ཞག་གཅིག་གསུམ་གཉིས་གསུམ་གྱིས་མི་ཚེ་ཡུན་གྱིས་རྫོགས་ནས་འོང་བ་ཡིན་གསུངས། གཅིག་པ་གཅིག་རྐྱང་རེད་གསུངས་པ་ལ། ཐང་ཀ་བའི་ཐག་ཐག་ཐག་ཐང་ཀ་རྐང་རེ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 ་བྱས་ནས་ནི་དེ་སྐྱོ་འོང་ལ། དེ་འདྲ་བྱས་ནས་ནི་ཐག་ཐག་ནོར་བཟོ་ག་ནས་ནི་ག་རེ་ག་རེ་ཅིག་ཡོང་གི་རེད་བསམ་པ་དེ་ཅིག་ཡོད་རེད་གསུངས། འོ་དེ་ཚོ་གཅིག་པ་གཅིག་རྐྱང་རེད། ཡིན་ནས་གཅིག་སྐྱོ་གཉིས་སྐྱོ་བྱས་ནས་ནང་བཞིན་བཙལ་ནས་ད་ཐག་འདུག་ག་འོང་ད་ཐག་ནི་རེ་བརྒལ་ནས། ལོང་ཡོད་དགོས་པ་ལ། ལོང་ཡོད་དགོས་པ་རེད། དེ་ནང་བཞིན་རེད་ཟེར། ད་དེ་ལྷག་མཁན་དེ་ཚོ་ཅི་ཡང་མ་དེ་དེ་ལམ་སང་དེ་ཚེ་རེད་ཁ་ལོང་ཡོད་དགོས་རེད། དེ་ནང་བཞིན་གྱི་བར་དུ་གི་ལོ་བརྒྱ་ཕྲག་བསྡད་མཁན་ཅིག་ཡིན་ན་ཡང་ཉི་མ་གཅིག་རྫོགས་གཉིས་རྫོགས་བྱས་ནས་ནི་ཚེ་ཡུན་གྱིས་རྫོགས་འགྲོ་དགོས་པ་རེད། འོ་དེ། གཅིག་དེ་ཡར་འགྲོ་བའི་དབང་དུ་བྱས། གཅིག་དེ་ཕར་ཤི་བའི་དབང་དུ་བྱས་ན་གཅིག་པ་དེ་ཕར་ཤི་སོང་ལམ་སང་སང་རྫོགས་འགྲོ་བ་ཞིག་རེད། བཞི་པ་དེ་སྒྲོས་བརྗོད་ཀྱི་རྐང་པ་ཐུང་ངུ་ཞིག་ལས་མེད་རུང་རིམ་གྱིས་རྒྱུན་མི་ཆད་དུ་བརྗོད་པའི་སྒྲོས་བརྗོད་ཀྱི་ས་ཆ་ཤིན་ཏུ་རིང་བ་ཡང་མྱུར་དུ་ཆོད་དེ་འོང་བ་ལྟར། རང་རེའི་ཚེའི་ཚད་ཡུན་རིང་པོ་ཇི་འདྲ་ཞིག་ཡོད་རུང་། རྫས་སྐད་ཅིག་སྐད་ཅིག་བར་མ་ཆད་དུ་འཇུག་པས་ཡུན་རིང་མི་འགོར་བར་དར་ཅིག་ལ་རྫོགས་འགྲོ་བ་ཡིན་གསུངས། གཅིག་པ་རང་ད་སྒྲོས་བརྗོད་ཀྱི་རྐང་པ་ཐུང་ངུ་ཞིག་འདི་མེད་ན། རྐང་པ་ཆུང་ཆུང་ཞིག་མེད་ན་དེ་རྐང་པ་ཅིག་འགྲོ་འགྲོ་འགྲོ་བྱས་ན་ས་ཆེན་པོ་ཆོད་འགྲོ་འགྲོ་བ། ས་ཆེན་པོ་ཆོད་འགྲོ་བ་ནང་བཞིན་གྱི་རང་རེའི་ཚེ་དེ་ཡང་ནི་ཚེ་ཚད་དེ་ཡུན་རིང་པོ་མེད་ན་ཡང་། ཡུན་རིང་པོ་ཞིག་ག་ཚོད་ཅིག་ཡོད་རེད་ན་ད། ཟད་བྱེད་དེ་ཚེའི་ཟད་བྱེད་དེ་ནི་ག་སྐད་ཅིག་སྐད་ཅིག་གིས་བར་མ་ཆད་དུ་འགྲོ་དེ་ཁོ་བར་མ་ཆད་དུ་འོ་དེ་སོང་། ལྔ་པ་ནི་འབར་མེ། ཇི་ཙམ་འབར་བ་དེ་ཙམ་གྱིས་སྟོབས་རྫོགས་ཤིང་། སྟོབས་ཇི་ཙམ་རྫོགས་པ་དེ་ཙམ་གྱིས་ཤི་བ་ལ་ཉེ་བ་ལྟར། ཤི་བ་ལ་ཉེ་བ་ལྟར་རང་རེ་ཇི་ཙམ་འཚོ་བ་དེ་ཙམ་གྱིས་ཚེ་རྫོགས་ཤིང་། ཚེ་ཇི་ཙམ་རྫོགས་པ་དེ་ཙམ་གྱིས་འཆི་བ་ལ་ཉེ་བས་ཕྱི་མ་ཕྱོགས་ནས་ནི་མི་འགྲོ་བའི་གོ་སྐབས་སྐད་ཅིག་ཀྱང་མེད་གསུངས་ཏེ། འོ་ན་ལོ་ཇི་ཙམ་དུ་སོང་བ་དེ་ཙམ་གྱིས་འཆི་བ་ལ་ཉེ་ཡིན་ཞེས་དགེ་བཤེས་ཤ་ར་བ་ཆེན་པོས་གསུངས་པ་རེད། ཤ་ར་བ་ཆེན་པོས་གསུངས་སོ། དྲུག་པ་ནི་གཡུལ་དང་བཅས་པའི་གཟིངས་ཀྱི་ནང་ལ་བསྡད་པའི་ཆུ་ཀླུང་གི་གཞུང་ལ་ཁྲིད་པ་རྣམས་བློ་ལ་གཏད་སོ་འདོད་པ་འདྲ་ཞེས་སྔོན་ཡང་དོན་ལ་བརྗེད་པའི་ཆེད་དུ་གསུངས་ནས་ཡོད་པ་ལྟར་རང་རེའི་ཚེ་ཟད་པར་མ་ཚོར་ཡང་དོན་ལ་བརྗེད་པའི་ཆེད་དུ་ཟད་ནས་ཡོད་པ་ཡིན་གསུངས་སོ། གཡུལ་དང་བཅས་པའི་གྲུ་གཟིངས་ནང་ན་འགྲོ་བསྡད་པ་ཟེར་ནས་ཆུ་ཀླུང་གི་གཞུང་ལ་ཁྲིད་པ་རྣམས། བློ་ལ་གཏད་སོ་བསྡད་པ་འདྲ་བོ་ཞིག་ཡོད་རེད་དེ། སྔོན་ཡང་དོན་ལ་དེ་ཞིག་ཡོད་མ་རེད་ཟེར་བ་བརྗོད་པའི་ཆེད་དུ་སོང་ནས་འགྲོ་དགོས་རེད་ཟེར། བདུན་པ་ནི་གཤེན་རབ་གསོད་པའི་ཕྱོགས་ལ་སོགས་པ་རྣམས་གཅིག་བསད་གཉིས་བསད་ཀྱིས་ཐམས་ཅད་བསད་པ་ལྟར་ད་ལྟ་མེད་ན་གཅིག་གིས་གཅིག་ཤི་གཉིས་ཤི་ཐམས་ཅད་ཤི་དགོས་ན། རང་གཅིག་པུ་མ་ཤི་བ་ག་ལ་བདེ་གསུངས། བརྒྱད་པ་ནི་ཆུ་ཡི་ལྦུ་བ་ནི་ཤིན་ཏུ་ཉམ་ཆུང་བའི་རང་བཞིན་ཡིན་པས། ད་ལྟ་འོད་ཚི་རེ་འོད་ཚི་རེ་འདུག་ཀྱང་ཡུན་རིང་པོ་གནས་པའི་རེ་བ་སུ་ལའང་མེད་པ་ལྟར། དེ་ལས་ཀྱང་ཉམ་ཆུང་བའི་ལུས་སྲོག་ཤིན་ཏུ་མི་བརྟན་པ་དེས་སྐྱེས་ནས་ད་ལྟའི་བར་དུ་མ་ཤི་བར་བསྡད་པ་ནི་ཤིན་ཏུ་ཡང་ངོ་ཚ་ཆེ་ནའང་། ད་ནི་ཡུན་རིང་པོ་བསྡད་པའི་རེ་བ་ག་ལ་ཡོད་དེ། དེ་རིང་རང་ཡང་འཆི་ཉེན་འདུག་ད་གསུངས་སོ། དེ་རིང་ཡང་འཆི་ཉེན་འདུག་འོ་དེ་ལ་ཆུ་ལྦུ་བ་དང་པོ་ཞིག་ཀྱང་ཡོད། དགུ་པ་ནི། རེ་ཞིག་གཡང་ས་སྤང་ར་རིང་མོའི་ས་ལ་བཏབ་སྟེ་འཆི་བ་ཐོབ་སྟེ་འཇིགས་ཤིང་སྐྲག་པས་སྐྱེ་གནས་མི་བཟད་པར་སྐྱོ་བར་གྱུར་པ་ལྟར་རང་རེ་ཡང་འཆི་བའི་གཡང་ལ་ལྷུང་ནས། ཡོད་པས་རིང་མིན་འཆི་བའི་ས་ཞིག་ལ་བརྡབས་ཏེ་སྲོག་དང་བྲལ་བའི་སྡུག་བསྔལ་གྱི་རྩོལ་བ་འདོན་དགོས་ནའང་ཅིའི་ཕྱིར་མི་འཇིགས་ཏེ། ལེགས་པར་བསམ་ན་འཇིགས་ཤིང་སྐྲག་པའི་སྐྱེ་གནས་ཆུང་ངུའི་ཚོད་དུ་གདའ་གསུངས། འོ་དེ་འདྲ་བསམ་བློ་བཏང་བ་ཡིན་ན་རེ་ལ་ལ་ས་ལ་སྐད་བརྡབས་ནས་མི་བཟད་པའི་འཇིགས་ཤིང་སྐྲག་པའི་མི་བཟད་པའི་སྡུག་བསྔལ་སྐད་ངན་ཤུགས་ཆེན་པོ་ཅིག་འཇོག་དགོས་པ། འོ་དེ་ནང་བཞིན་བྱས་ནས་རང་ཅག་ཚང་མ་ལེགས་པར་བསམ་པ་ཡིན་ན་འཇིགས་ཤིང་སྐྲག་པའི་སྐད་ངན་ད་ལྟ་རང་ལ་འདི་ཤོར། འོ་དེ་འདྲ་གི་ཚོད་དུ་ཡོད་རེད་ཟེར། སོ་སོ་གི་འདོད་དང་ཚོད་ལ་བལྟས་ཟེར་བ་དེ་ཚོད་དུ་ཡོད་རེད། བཅུ་པ་ནི་ད་ལན་དང་འདོད་ཆེན་མཉམ་པའི་རིགས་ཆེན་པོ་ཞིག་རང་གི་ཐོག་ཏུ་ལྷུང་། འོ་ན་རང་དུ་གྱུར་པའི་བྲོས་ས་མེད་པ་ལྟར། འཆི་བདག་ལ་ནི་དེ་བས་ཀྱང་བྲོས་ས་མེད་པའི་ཤིན་ཏུ་འཇིགས་ཡེར་བའི་གནས་ཡིན་ནོ། འོ་ད་དུ་ཆེན་གྱི་ལ་ཟེར་བ་རེད། རེད་རེད། རི་ཆེན་པོ་ཞིག་མ་གཏོགས་སོ་སོ་སོ་དེ་ལ་བྲོས་ས་རེ་བ་ཅིག་ཡོད་མ་རེད། ད་དུང་འོ་ལ་བརྟེན་ནས་འགྲོ་ཡ་མ་གཏོགས། འོ་དེ་ནང་བཞིན་འཆི་བདག་དེ་ལ་བྲོས་ས་རྩ་བ་ནས་ཡོད་མ་རེད། གཉིས་པ་ཤི་ནས་མི་འགྱུར་སློང་ན་ཅི། ཅི་འགྱུར་བསམ་པ་ལ་ཅེས་ད་ཤེས་ཀྱི་ངན་འགྲོ་རླུང་ན་ཅི་འགྱུར་བསམ་པ་ལ་ནི་ངན་འགྲོ་འགྲོ་བ་ཐག་ཆོད་ཚུལ་བསམ་པ། སོང་ན་སྡུག་བསྔལ་གྱི་བཟོད་གླགས་མེད་པ། བཟོད་གླགས་མེད་ལུགས་སེམས་པའོ། དང་པོ་ནི། ད་ལྟ་ཆོས་ཀྱི་སྙིང་པོ་ཕྲན་བུ་བཤད་པའི་སྐབས་འདིར་ཡང་ཅེས། ད་ལྟ་ཆོས་ཀྱི་ད་བླང་དོར་གྱི་གནས་ཕྲན་བུ་བཤད་པའི་སྐབས་འདིར་བསམ་རྒྱུ་ཉོན་མོངས་དང་བྱེད་རྒྱུ་སྡིག་པ་ལས་མི་འབྱུང་བར་དེ་ལས་དཔག་ན་ཅེས། སྔོན་ཆད་ཉོན་མོངས་པའི་གནས་སུ་འཁྱམས་ཚེ་ལས་ངན་པ་སྣ་ཚོགས་ཤིག་བསགས་ཡོད་པ་དེ་ཐག་གིས་ཆོད་ཚར་ཡོད་པ་ཐག་ཆོད་ཚར་བ་གོ། ད་ལྟ་གནས་སྐབས་འདི་འདྲའི་གི་ཆོས་ཀྱི་བླང་དོར་ཕྲན་བུ་བཤད་པའི་གནས་སྐབས་འདི་ལ་དེ་ལྟ་བུའི་ནི་བསམ་རྒྱུ་ཉོན་མོངས་དང་བྱེད་རྒྱུ་སྡིག་པ་ལས་མེད་ན་ནི་ད་སྔོན་ཆད་མི་ཁོམ་པའི་གནས་སུ་སྐྱེས་པའི་གནས་སྐབས་འདི་ལ་ནི་ལས་ངན་པ་བསགས་པ་དེ་ཐག་ཆོད་ཚར་ལ། ལས་ངན་པ་གྲངས་ཀ་མེད་པ་དེ་དེས་ན་སྐད་ཅིག་མ་གཅིག་གིས་ཉོན་ལ་བསགས་པའི་སྡིག་པས་ཀྱང་སྐྱེ་བ་དམྱལ་བར་གནས་དགོས་པར་ཤེས་ན་ཐོག་མེད་ནས་བསགས་པའི་སྡིག་པ་དེ་ལྟ་བུས་རྨད་ཀྱིས་བཙིར་བའི་བདག་ལྟ་བུ་ནི་ངན་སོང་ལས་གྲོལ་ས་མེད་པ་སྟེ། ཞེས་རྒྱལ་སྲས་ཞི་བ་ལྷས། སྐད་ཅིག་གཅིག་གིས་སྡིག་པས་ཀྱང་སྐྱེ་བ་དམྱལ་བར་གནས་གསུངས་ན། ཐོག་མེད་འཁོར་བར་བསགས་སྡིག་གིས་བདེ་འགྲོ་ངན་འགྲོ་སྨོས་ཅི་དགོས་ཞེས་གསུངས་པ་ལྟར་བལྟའོ། གཞན་ཡང་ངན་འགྲོ་ཅེས། ངན་འགྲོའི་བྱེད་པ་པོ་ནི་སྡིག་སེམས་ཁོ་ན་ཡིན་པར་གསུངས་ལ། དེ་ལྟར་ན་བདག་ལྟ་བུ་ལ་ནི་ཕལ་ཆེར་སྡིག་སེམས་ལས་མི་འབྱུང་བར་བློ་ཁ་ནང་དུ་ཕྱོགས། རང་རྒྱུད་ལ་བལྟས་པས་ཤེས་ན་ཅིའི་ཕྱིར་ངན་སོང་དུ་མི་འགྲོ། དེར་མ་ཟད་ངན་སོང་དུ་སྐྱེ་བྱེད་ཀྱི་ལས་ངན་པ་ནི་གང་ཅི་གང་བྱས་ཀྱང་ཡུན་རིང་ལ་ཤུགས་དྲག་པ་སོགས། རྒྱུ་ངོ་རྒྱུ་སོགས་ཚང་མ་ཚང་ཡོད་པ་དང་། འོ་དེ་བསམ་རྒྱུ་ཅི་བྱས་ནས་ངན་འགྲོའི་རྒྱུ་འཕེན་མཁན་སུ་ཡོད་ལ། བདེ་འགྲོ་སྐྱེ་བྱེད་ཀྱི་ལས་བཟང་པོ་ནི་རྒྱ་ལམ་ནང་རེས་འགའ་ཙམ་ཡང་འབྱུང་དཀའ་ཞིང་། བྱས་པ་དེ་དག་ཀྱང་རྒྱུ་ངོ་རྒྱུ་སོགས་ཆ་མ་ཚང་མཁན། རྒྱུ་ངོ་ཆ་མ་ཚང་བ་སོགས། གོ་དེ་ནས་ཡོད་པས་རེད་བ། སྦྱོར་བ་དེ་ཚོ་ཡག་པོ་ཡོད་ན་དངོས་གཞི་སྐབས་སུ་ཡང་རྣམ་པ་དག་པ་ཅིག་མ་ཡོང་བ། སྦྱོར་བ་དེ་ཚོ་མ་ཡོང་བ། འོ་དེ་ནི་རྐྱང་རྐྱང་རེད། གཟུགས་བརྙན་ཙམ་ལས་མི་འབྱུང་བ། འདི་ཡིས་ཀྱང་ངན་སོང་དུ་འགྲོ་བ་ཤེས་ནུས་པར་འདུག་སྙམ་དུ་ངེས་པ་འདུག་ངེས་པ་མ་རྙེད་ཀྱི་བར་དུ་བསྒོམ་གསུངས། སོ་སོ་གི་ད་ལྟ་གི་བསམ་བློ་དང་ལྟར་ན་བསག་ཡ་ཉོན་མོངས་དང་བྱེད་རྒྱུ་སྡིག་པ་མ་གཏོགས་མེད་ན་རེད་བ། ད། དེ་ནི་མ་ཤེས་སོང་ན་ངན་སོང་གསུམ་དུ་འགྲོ་ཡ་དེ་མ་གཏོགས་གཞན་ལྷག་མེད་པ་དེ་འོ་དེ་ཚོ་ཡིན་པ། དེ་རེད། གཉིས་པ་ནི་ངན་སོང་གི་སྡུག་བསྔལ་བཟོད་མི་བཟོད་བསམ་པ་ལ་ཅེས། ད་ངན་སོང་དུ་སྐྱེས་པ་ཡིན་ན་ངན་སོང་གི་སྡུག་བསྔལ་དེ་བཟོད་ཐུབ་ཀྱི་རེད། ད་ལྟའི་གནས་སྐབས་སུ་སོ་སོ་གི་ནི་ཚ་གྲང་གི་སྡུག་བསྔལ་དང་། ཚ་བ་ཆེན་པོ་ལ་ཡོད་ཚ་བའི་སྡུག་བསྔལ་དང་། གྲང་བ་ལ་གྲང་བའི་སྡུག་བསྔལ་ལ་སོགས་དེ་ནི་ཆུང་ཆུང་རེད། ལུས་ལ་ཚིག་པ་ཟ་བའི་སྡུག་བསྔལ་ལ་སོགས་པ་དེ་དག་ཀྱང་རང་རང་རྣམས་ཀྱིས་བཟོད་ཀྱི་རེད། དེ་མ་ཟད་དེ་ནི་ཚོགས་མཆོད་ཡ་སྡུག་བསྔལ་དེ་ཚོ་ཡིན་ན་ད་ཚོགས་ལ་སྡུག་བསྔལ་ན་ནི་ཆུ་ཚོད་གཅིག་གཉིས་བསྡད་ཡ་གི་དེ་འདྲའི་གི་ནི་ལུས་ལ། བསྡད་དགོས་པའི་དཀའ་ངལ་དེ་ཙམ་གྱིས་མ་བཟོད་པ་དང་། དེ་ཚེ་ཚོགས་ལ་འགྲོ་མི་ཐུབ་པ་ལ་སོགས་དང་། ཨ་ནི་སྒོམ་ཉམས་ལེན་དགོས་པ་དང་། མཚམས་བསྙེན་པ་བསྡད་པ་ལ་སོགས་ད་ནི་དེ་འདྲའི་སྐད་ན་ཡང་བསྡད་མི་ཐུབ། དེ་ཙམ་གྱིས་མ་བཟོད་ན་ར་བ། ད་ངན་སོང་གི་སྡུག་བསྔལ་དེ་ག་འདྲ་ཞིག་ཡོད་ན། འོ་དེ་སོང་ད་བཟོད་མི་བཟོད་བསམ་པ་ལ་དེ་ཡི་གནས་ཚུལ་ཤེས་དགོས་པས། དེ་ལ་གསུམ་མོ། དམྱལ་བའི་སྡུག་བསྔལ། ཡི་དྭགས་ཀྱི་སྡུག་བསྔལ། དུད་འགྲོ་གི་སྡུག་བསྔལ་ལོ། དང་པོ་ལ་བཞི། ཚ་དམྱལ་གྱི་སྡུག་བསྔལ། གྲང་དམྱལ་གྱི་སྡུག་བསྔལ། ཉེ་འཁོར་བའི་སྡུག་བསྔལ། ཉི་ཚེ་བའི་སྡུག་བསྔལ་ལོ། དང་པོ་ལ་ནི་སྤྱིའི་སྡུག་བསྔལ་དང་སོ་སོའི་སྡུག་བསྔལ་ལོ། དང་པོ་ལ་ལྔ་ལས། དང་པོ་སྲེག་བྱེད་ཀྱི་མེ་ལྟ་བུའི་ཚ་བའི་སྡུག་བསྔལ་ནི་ཅེས། ཤིང་ཤིང་གི་མེ་ལས་ཚད་མེད་མེའི་བདུན་འགྱུར་གྱིས་ཚ་ཞིང་དེ་ལ་དེ་ལས་ལ་ཆེ། ཤིང་ཤིང་གི་མེ་ལས་ཚད་མེད་མེའི་བདུན་འགྱུར་གྱིས་ཚ་ཞིང་། ཚད་མེད་མེ་དེ་ཡིན་ཧ་ཅང་གི་ཚ། འོ་དེ་ཡིན། ཉི་མ་ཡིན་ན་བོད་ལ་ཡིན་ན་འདི་ཞིག་ག་ཚེར་མ་ཤིང་གི་མེ་ཞེ་པོ་ཚ་པོ། དེ་ནང་ནས་ནི་ཚེར་མའི་གི་རྩ་བ་གཅོད་པ། དེ་ལ་ནི་ཚེར་མའི། འོ་དེ་ལྐུགས་པ་བཏང་དགོས་ཉི་མ་ཡིན་ན་ད་ལྐུགས་པ་སླེབས་ཡོང་དུས་དེ་དུས་ལྐུགས་པ་ཚོ་ལ་དེ་དུས་ལྐུགས་པ་བཏང་དགོས་པ། ཚེར་མའི་ལྐུགས་པ། ཁྱེད་ཚོ་བ་ཡིན་ན་ཀོ་རེ་ཡིན་ན་ཚེར་མའི་གི་རྩ་བ་དེ་ཏོག་ཏོག་རེད་པ་ཚོ་ལ་འོ་དེ་མེ་ཆག་པོ་རེད་པ་ས། ཚ་པོ། ཨ་ནི་ཁོས་ཀྱི་ཁོ་མེད་པ་ཚེ་ཚ་ཚ་ན་ཁོས་མེ་སྟག་འདྲ་བོ་དེ་དུས་རིང་པོ་བསྡད་ཀྱི་འདུག་བ། འོ་དེ་འདྲ་བྱས་ནས་སྡུག་ཁ་སྣ་མང་པོ་ཡོད་པ་འོ་དེ་དེ་ཟེར་ཚ་ཞིང་། དེ་ལས་ལ་ཆ་ཡི་མེ། དེ་ལས་ལ་ཆའི་མེ། དེ་ལས་དུས་མཐའི་མེ་ཟེར་ནོ། དེ་ལས་ལ་ཆའི་མེ་དང་དེ་ལས་དུས་མཐའི་མེ། དེ་ལས་དམྱལ་བའི་མེ། བདུན་འགྱུར་གྱིས་ཚ་བར་གསུངས་པ་རེད། ལ་ཆའི་མེ་དང་། དུས་དེབ་མིང་། དེ་ལས་ཀྱང་ནི་ལ་ཆ་དེ་ང་ཚོས་ལ་ཆ་དེ་བྱེད་དགོས། ལ་ཆ་དེ་མེ་དེ་ཚོས་མཛུབ་གུ་ལ་ཟག་སོང་ན་ཙང་བྱེད་ཀྱི་དེ་བྱེད་དགོས། མི་ད་མེ་ནོར་ལ་སུ་བ་དང་དང་དུ་ལ་ཞེས་འོ་དེ་དེ་དུས་ཀྱི་ལ་དེ་ལས་ཀྱང་བདུན་ཕྲག་གི་མིང་ཟེར་བ། དུས་དེབ་ཀྱི་མིང་སྐད་ཅིག་གཅིག་ཀྱང་ནི་དེ་དེ་ནི་ང་ཚོ་སྐད་ཅིག་གཅིག་ལ་སད་དགོས་རེད་ཟེར་བ། དེ་ལས་ཀྱང་ནི་གནའ་བོའི་མིང་བདུན་འགྱུར་གྱི་ཚབ་ལ་སོང་རེད་ཟེར། བདུན་འགྱུར་གྱི་ཚབ་ལ་སོང་རེད། སྔོན་གྱི་ལོ་རྒྱུས་དེ་འདྲ་ད་དེ་བར་ལ་ལུས་ཡིན་ནམ་ཞེས། ཚ་བར་སོང་ལ་ཞེས། འོ་དེ་སྔོན་མ་དེ་རྒན་གེ་སར་སྐུ་མཆེད་དེ་གསུངས་འདུག་བ། རྒན་གེ་སར་སྐུ་མཆེད་དེ་གསུངས་འདུག་ཕྱག་ན་རྡོ་རྗེ་གིས་བསྟན་པ་སྐྱོང་ལྡན་འདས་ཀྱིས་དེ་གསུངས་ཡོང་དུས་ཕྱག་ན་རྡོ་རྗེ་གིས་ད་ཕྱག་ན་རྡོ་རྗེ་ལ་ཐོག་ཏུ་ནུས་པ་ཡོད་པ། ཐོག་ཏུ་ནུས་པ་ཡོད་ན་ངས་དམྱལ་བའི་གནའ་བོའི་མིང་མི་རྟག་ཅིག་ཡ་འཛམ་བུ་གླིང་དུ་ཁོང་བསྐུར། དེ་འདྲའི་ཅིག་ཡོད་ན་མི་འདྲའི་ཅིག་བལྟ་དགོས། དེ་འདྲའི་གསུངས་པ་རེད། ཡར་ཞུས་པ་རེད་ཟེར་མ་ཐུབ་ན་ཕྱག་ན་རྡོ་རྗེ་ཁྱེད་རང་ག་ག་དེ་ཡིན་དེ་ལྟ་བུའི་གི་དམྱལ་བ་གནའ་བོའི་མིང་གི་དེ་ལྟ་བུའི་གི་དེ་ཚོའི་ག་ག་དག་ས་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོ་གི་སེམས་ལ་ནམ་སྙིང་གས་མི་ཐུབ་ཡིན་གསུངས་པ་དང་འགྲོ་བ་ལ་ཧ་ཅང་བརྩེ་བའི་ཆེ་བའི་དེ་འདྲའི་གི་བརྩེ་བ་སྙིང་རྗེ་ཆེན་པོ་ཡོད། འོ་དེ་འདྲ་གསུངས་ཡོད་དུས། འོ་དེ་འདྲ་གསུངས་འདུག་བ། འོ་དེ་འདྲ་འདུག་བ། དེ་ཚོ་གསུངས་པ་དང་དེ་འདྲའི་ལོ་རྒྱུས་དེ་ཡོད་རེད། ད་དེ་ཚོ་ཡོད་དུས་ཞུ་དགོས། དམྱལ་བའི་ནང་གསེས་ལ་གོང་མ་གོང་མ་ལས་འོག་མ་འོག་མའང་མུ་མེད་མེད་ཆེས་ཚ་བར་གསུངས་ཏེ། དེ་ལ་རེག་པའི་རྒྱལ་སྲས་ཞི་བ་ལྷས། གང་དང་འཕྲད་ན་རི་ལས་ཀྱང་ཐལ་བ་ཡང་ནི་མི་ལུས་པ། ཞེས་མནར་མེད་ཀྱི་མེ་དང་འཕྲད་ན་རི་ལས་ཀྱང་སྐད་ཅིག་གཅིག་ལ་ཚིག་ནས། རི་ལས་ཀྱང་མི་རྟག་དམྱལ་བའི་མི་རྟག་སྐད་ཅིག་གཅིག་གིས་ཀྱང་སྐད་ཅིག་གཅིག་ལ་ཚིག་ནས་ཐལ་བ་ཙམ་ཡང་མི་ལུས་པར་གསུངས་སོ། འོན་ཏེ་དམྱལ་བ་ནི་སེམས་ཅན་རྣམས་ཚིག་ནས་མེ་དེས་མི་བཀྲུ་བ་ནི་ལས་ཀྱི་མཐུ་བསམ་གྱིས་མི་ཁྱབ་པས་བྱས་པ་སྟེ། དམྱལ་བ་མནར་མེད་མེ་དེ། དམྱལ་བ་མནར་མེད་པ་དེ་ཚོ་ཚང་མ་དེ་མེ་གཅིག་ལ་བསྡད་བསྡད་ཡོད་ད། དམྱལ་བ་མནར་མེད་མེ་གཅིག་ལ་བསྡད་བསྡད་ཡོད་ན་དམྱལ་བ་མནར་མེད་མེ་མི་འགྲོ་དེ་ཚོ་ནི། ཚིག་ནས་མེ། མེ་དེ་མི་བཀྲུ་བ་དེ་ག་ཅི་རེད། ཚིག་ནས་མེད་པར་ཆགས་འགྲོ་བ། རི་རབ་ལ་སོགས་པ་འདི་དམྱལ་བ་མནར་མེད་མེ་གཅིག་སྐད་ཅིག་མ་གཅིག་གིས་ཁོ་ཤོད་དུ་མེད་པ་ཅིག་ཤོད་མེད་དུ་བཟོས་གཏོང་དགོས་པ། དམྱལ་བ་ནི་དམྱལ་བ་དེ་དམྱལ་བ་པ་ཚོ་ཡིན་ན་དེ་འདྲ་ཅིག་ཚིག་ནས་མེད་པར་འགྱུར་བ་དེ་ག་རེ་བྱེད་ཟེར་ན། ད་ལས་ཀྱི་ནུས་པ་དེ་ལས་ཀྱི་མཐུ་བསམ་གྱིས་མི་ཁྱབ་པ་རེད། དེ་སོང་ཙང་ནི་ལས་ཀྱི་ནུས་པ་དེ་ལྷག་ཚོད་ཀྱི་བར་དུ་ཁོ་དེ་བྱས་ཟིན་ནས་མེད་པ་ཡོད། བྱས་པ་སྟེ་བཤེས་སྤྲིང་ལས། ཇི་སྲིད་མི་དགེའི་ལས་ཟད་མ་གྱུར་པ། དེ་སྲིད་སྲོག་དང་བྲལ་བར་མི་འགྱུར་རོ་གསུངས་པ། དེ་ལྟར་མེའི་ཚེ་མེ་དང་ད་མེ། དམྱལ་བ་མནར་མེད་པའི་མེ་དང་རང་གི་ལུས་ཀྱི་ཕུང་པོ་དེ་ཚོ་ཡིན་ན་ངོ་བོ་དབྱེར་མེད་ཡིན་པ། དབྱེ་བ་ཕྱེ་ཡ་མེད་པ་འདི་འདྲ་བ་དེ་བྱེད་ཀྱི་ཡོད་པ་དེ་འདྲ་སོང་ཙང་ག་ཚོད་ལ་ག་ཚོད་ཅིག་འགྲོ་མིན་གྱི་ཡོད་རེད། ཡིན་ནའི་དེ་ལྟ་བུའི་དེ་རིང་ཕར་ཚིག་ནས་ཕར། རི་རབ་ཁང་ཚིག་ཕར་ཚིག་ནས་ཕར་ཐལ་བ་ནང་བཞིན་གོང་དུ་ཆགས་འགྲོ་བ་ནང་བཞིན་གྱི་དམྱལ་བ་མནར་མེད་པ་དེ་འདྲ་མ་འགྲོ་ཡ་ག་ཅི་ཡ་རེད་ལབ་ན་ལས་ཀྱི་དབང་གིས་རེད་གསུངས་པ། ལས་ཀྱི་མ་ཚོགས་ཀྱི་བར་དུ་དམྱལ་བ་མནར་མེད། དམྱལ་བ་མནར་མེད་པ་དེ་དམྱལ་བ་མནར་མེད་པའི་སྲོག་དང་བྲལ་དུ་འགྲོ་དགོས་པ་རེད་གསུངས་པ། འོ། སྲོག་དང་བྲལ་བར་མི་འགྱུར་རོ་གསུངས། གཉིས་པ་ནི། སེར་སྐྱའི་ལུས་ཤིན་ཏུ་ཉམ་ཆུང་བའི་སྡུག་བསྔལ་ནི། ཇི་ལྟར་སྣུམ་གྱིས་བྲིས་པའི་ཤིང་སྐམ་པོ་ལ་མེས་ཆུ་གློ་བ་དེ་ལྟར། དམྱལ་བའི་རིགས་ཙམ་ནས་ལུས་ཐམས་ཅད་རླུང་གིས་ཁྱེར་ཅིང་དམར་སེར་བ་དང་འདྲ་བ་མཚོན་གྱིས་གཞུ་ལ་ཡང་ཡོད་པར་བཤད་དོ་གསུངས་པ་སྟེ། སེར་སྐྱའི་ལུས་ཤིན་ཏུ་ཉམ་ཆུང་བ་ཟེར་ཏེ། ད་གསུམ་པ་དམྱལ་སོ་ནམ་ནི་མི་བཟད་པའི་སྡུག་བསྔལ་ནི། དམྱལ་སོ་ནམ་མི་བཟད་པའི་སྡུག་བསྔལ་ནི། ཨ་བ་གླང་དང་གཡག་ཤ་ཕག་མོ་སོགས་ཤིན་ཏུ་མི་སྡུག་པའི་གཟུགས་ཅན། འོ་དེ་ལ་ཡོད་རེད་ཟེར་བ་ན། གླང་པོ་ཆེ་དང་ཕག་མོ་ཆེ་ལ་སོགས་པ་དང་གཟུགས་ཅན་རྣམས་ཀྱིས་གསོད་གཅོད་ཀྱི་སྒྲ། གསོད་ཀྱི་ཡིན་ཟེར་ནས་སྒྲ་གྲགས་པས་ཀྱང་དོན་སྙིང་གི་སྙིང་གི་འགྲོ་བའི་ཚོད་ཙམ་དུ་ཡོད་ནའང་། དེ་ལྟ་བུའི་སྒྲ་དེ་ལ། སྒྲ་རྩུབ་པོ་ཅན་གྱི་དུས་ཚོད་མི་རྩུབ་པོ་ཅན་དུ་ཡོད། དེ་ལྟར་འཇིག་རྟེན་ནང་དུ་སླེབས་པ་མི་རྩུབ་པོ་ཅན་མི་གཞན་ལྟ་བུ་དེ་ཚོ་གི་སྐད་དེ་གོ་བ་ཙམ་གྱིས་སོ་སོ་གི་རྣ་བ་ལ་ནི་གོ་བ་ཙམ་གྱིས་སྙིང་གི་འགྲོ་བའི་ཞེད་སྣང་ཙམ་དུ་ཡོད། འོ་དེ་རེད། དེ་འདྲའི་གི་སྒྲ་དེ་ཚོ་ཡོད་རེད། སྒྲ་གྲགས་པས་ཀྱང་དོན་སྙིང་གི་འགྲོ་བའི་ཚོད་ཙམ་དུ་ཡོད་ནའང་། སྡང་བ་དང་འཇིགས་པ་སོགས་ཀྱི་ཚེ་ན་ལྟ་ཅི་སྨོས། དེ་གས་ནི་གསོད་ཀྱི་ཡིན་གཏོང་གི་ཡིན་ཟེར་ན་སྒྲ་གྲགས་པ་ཙམ་གྱིས་སྙིང་གི་འགྲོ་བ་ཡོད་ན་སྙིང་གི་འགྲོ་བ་གི་དེ་འདྲའི་གི་ཞེད་སྣང་ཅི་ཡོད་རེད་ཟེར། དེ་འདྲའི་གི་ནི་ད་སྡང་བ་དང་འཇིགས་པ་དང་གཅོད་པ་དང་མང་པོ་བྱེད་དགོས་པ། འོ་དེ་ཚེ་ན་ལྟ་ཅི་སྨོས་ཟེར། སྲོག་ཆགས་ཕྲ་མོ་གཅན་གཟན་གདུག་པའི་ཁ་རུ་ཚུད་པ་ལས་ཀྱང་ཅི། འཇིགས་པ་ཤིན་ཏུ་ཆེ་སོང་། སྲོག་ཆགས་ཕྲ་མོ་དེ་ཚོ་གཅན་གཟན་གྱི་ཁ་སྟག་དང་གཟིག་དང་དེ་ཚོ་གི་ནི་ཁ་ལ་ཚུད་པ་ནང་བཞིན། དེ་ལས་ཀྱང་ནི་དངངས་སྐྲག་ཤིན་ཏུ་ཆེ་བ། འོ་དེ་འདྲ་ཅིག་ཡོད་རེད་ཟེར། དངངས་སྐྲག་དེ་འདྲ་ཅིག་ཡོད་རེད། ཡིན་ནའི་དེང་སང་ལ་དེ་ཚོ་གལ་ཆེ་ཅིག་ཡོད་མ་རེད། བཞི་པ་ས་སྐྱོང་རྣམས་ཡི་གར་མི་འོང་བའི། ས་ གྱུར་ན་ཡི་གར་མི་འོང་བའི་སྡུག་བསྔལ་ནི། ཇི་ལྟར་བསོད་ནམས་ཀྱིས་བདག་འབྲས་སུ་གྱུར་པའི་མཐོ་རིས་ཀྱི་གནས་ཡང་ཤིན་ཏུ་ཡིད་དུ་འོང་བ། དེ་ལྟར་མི་དགེ་བའི་བདག་འབྲས་སུ་གྱུར་པའི་ངན་སོང་གི་གནས་ཡང་ཤིན་ཏུ་ཡིད་དུ་མི་འོང་ཞིང་འཇིགས་སུ་རུང་བ་ཞིག་ཡོད་པར་གསུངས་ཏེ། དེའང་ཚ་དམྱལ་ལྟ་བུ་ལ་མཚོན་ན་ས་གཞི་དང་ལྕགས་སྲེག་དམར་འབར་བ་ལ་མེ་ལྕེའི་ཕྲེང་བ་དྲག་ཏུ་འཕྱོ་བ་སོགས་རང་རེས་མཐོང་ན་མོད་ལ་གཏི་གེ་སྟེ་འཆི་བ་ལས་འོས་མེད་པར་གསུངས་སོ། འདི་གི་ཞེད་སྣང་ཚ་པོ་དེ་ཅིག་ཡོད་རེད། ཞེད་སྣང་ཚ་པོ་དེ་རེད་བ། འདི་ཅིག་ཡོད་རེད། གསུངས་སོ་ཅེས། སྤྱིར་ན་རྒྱལ་པོ་མ་སྐྱེས་དགྲའི་ལོ་རྒྱུས་དང་དེ་ཚོ་ཞིག་བཏང་ན་ཧ་གོ་ག་ཁོ་དམྱལ་བ་ནང་ནས་མྱོང་དགོས་མ་རེད། ཚ་དམྱལ་སྡུག་བསྔལ་མྱོང་དགོས་མ་རེད། འགྱུར་དེ་ཡོད་ཟེར་ན་ད་སེམས་ནས་དེ་རྩ་དེ་ལྕགས་ཁང་ལྕགས་ཁང་དེ་གི་རྩ་དང་མ་ལས་གོ་ནས་སུ་འགྲོ་ཐུབ་ཡ་ཚང་མ་དེ་ཡོད་མ་རེད་ང་ཚོ། འོ་དེ་ལས་ཀྱང་ནི་ད་དམྱལ་བ་མནར་མེད་ཀྱི་ནང་ལ་དེ་འདྲས་རེད་བ། ཚ་བའི་སྡུག་བསྔལ་དེ་འདྲའི་དེ་ལས་ཀྱང་ཆེ་བ་ཞིག་ཡོད་རེད། ལྔ་པ་དུས་ཡུན་ཤིན་ཏུ་རིང་བའི་སྡུག་བསྔལ་ནི། དུས་ཡུན་ཤིན་ཏུ་རིང་བའི་སྡུག་བསྔལ། ཚ་དམྱལ་བརྒྱད་ཀྱི་ནང་ནས་ཚེ་ཚད་ཐུང་ཤོས་ཡང་སོས་རེད། དམྱལ་བ་ཡང་སོས་ཟེར། ཡང་སོས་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 ཡོད་དེ་ཡང་སོས་ཡིན་མོད་ཀྱང་དེའི་ཚེ་ཚད་ཟེར་ན། མི་ལོ་བརྩིས་ན་ནི་ཁྲག་ཁྲིག་ཆེན་པོ་གཅིག་དང་ཁྲག་ཁྲིག་དྲུག་ཐེར་འབུམ་གཉིས་འོང་བར་གསུངས་གསུངས། མདོར་ན་འགོག་མེད་ཀྱི་བདེ་བ་ཇི་ལྟར་བསམ་གྱིས་མི་ཁྱབ་པ། དེ་ལྟར་དམྱལ་བའི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་མདོ་དྲན་པ་ཉེར་བཞག་སོགས་ནས་རྒྱས་པར་གསུངས་སོ། ད་རྩ་བའི་ཚིག་གྲངས་ཀ་ཚིག་བརྗོད་པ་དེ་ཚོ་རེད་བ། མི་ལོ་500་རྒྱལ་ཆེན་རིགས་བཞི་གི་ཞག་གཅིག་དེ་འདྲའི་ཚེ་ནས་ནི་རྒྱལ་ཆེན་རིགས་བཞི་དེ་ཚོས་ནི་ཞག་ལྔ་དགུ་སུམ་ཅུ་ཟླ་བ་གཅིག་ཟླ་བ་12་ལོ་གཅིག་དེ་འདྲའི་ཚེ་ནས་ཚེ་ལོ། རྒྱལ་ཆེན་རིགས་བཞི་གི་ལོ་500་ལ་ནི་དམྱལ་བ་གི་དེ་ལས་སུ་ལ་ཞག་པོ་གཅིག་གི་ཚེ་དེ་འདྲའི་ཚེ་ཚུལ་གྲངས་ཀ་རྩ་ཡ་ཞིག་ཡོད་པ་ལ་ད་དེ་འདུག་བ་ནི་ཁྲག་ཁྲིག་ཆེན་པོ་གཅིག་དང་ཁྲག་ཁྲིག་དྲུག་དང་ཐེར་འབུམ་གཉིས་དང་དེ་འདྲའི་ཡོད་པ་སོང་ཙང་ཚེ་ཚད་ཀྱི་ཚེ་ཡི་ཚད་ལ་ཚེ་ཟེར། འོ་དེ་རེད་ཟེར། སོ་སོས་ད་ཅི་ད་ཅི་མཛོད་ཅིག་ལྟ་ཟེར་ན་སྡུག་བསྔལ་བསམ་པ་ལ་བརྒྱད་དེ་ཡང་སོས་བྱས། དམྱལ་བ་ཡང་སོས་ཐིག་ནག་བསྡུས་འཇོམས་ངུ་འབོད་ངུ་སྒྲ་ཆེན་པོ། ཨ་ནི་ཚ་བ་རབ་ཏུ་ཚ་བ་རྣམ་སྨིན་གྱི་སྡུག་བསྔལ་བསམ་པའོ། ཅེས་སོ་སོའི་སྡུག་བསྔལ་བསམ་པ་དེ་ལ་བརྟེན་བྱས། འོ་དང་པོ་དེ་དེར་སྐྱེས་པའི་སེམས་ཅན་རྣམས་གཅིག་གིས་གཅིག་མཐོང་བ་ན་ཞེ་སྡང་དྲག་པོ་སྐྱེས་ཏེ་མཚོན་བསྣུན་རེས་བྱེད་ལས་བྱེད་ལ། མཐར་ཡན་ལག་དང་ཉིང་ལག་ཐམས་ཅད་སིལ་བུར་གཏུབས་ཏེ་ས་ལ་འགྱེལ་བ་ན། ཁྱོད་ལ་ཡང་གསོད་པར་གྱུར་ཅིག་ཅེས་པའི་སྒྲ་བྱུང་ཞིང་དེའི་རྐྱེན་གྱིས་སླར་གསོས་ཏེ་ཡང་སྔར་ལྟར་མཚོན་བསྣུན་པ་སོགས་ཀྱི་སྡུག་བསྔལ་ཉིས་ཐོག་ཀུན་ཀུན་གཡོག་ཏུ་མྱོང་སྟེ། ཡང་སོས་ཞེས་པའི་ངེས་ཚིག་ཀྱང་དེ་ཉིད་དོ། དམྱལ་བ་ཡང་སོས་ཞེས་པའི་ཟེར་བ་ལ་ཡང་སོས། ཡང་མཚོན་གཏོར་མཁན་གྱི་ཡན་ལག་ཡན་ལག་ཏུ་བཅས་པ་ཀུན་ཏུ་ཤི་ས་ལ་འགྱེལ། ཡང་ཁྱོད་གསོད་པར་གྱུར་ཅིག་ཞེས་ནམ་མཁའ་ནས་སྒྲ་གྲགས་ཡང་སྒྲ་གྲགས་ཡང་ནས་ཡང་སོས་ཡང་ཕྱི་ནང་ཡིད་ཀྱི་སྡུག་བསྔལ་མྱོང་བ་དེ་ལ་ཡང་སོས་ཀྱི་ངེས་ཚིག་ཀྱང་དེ་རེད་ཟེར་ནས་ཡང་སོས་ཀྱི་སྒྲ་བཤད་ཡང་དེ་རེད། གཉིས་པ་དེ་དེ་ལས་སྐྱེས་པའི་སེམས་ཅན་རྣམས་དམྱལ་བ་དམྱལ་སྲུང་དག་གིས་བཟུང་ནས་ལྕགས་སྲེག་གི་ས་གཞི་ལ་ཁ་སྐོར་དུ་བསྣུན་ཏེ་ཐལ་ནག་པོ་སྣ་ཚོགས་སུ་བཏབ་ནས། ཤིང་བཟོ་མཁས་པས་ཤིང་ལ་ཇི་ལྟར་བྱ་བ་བཞིན་དུ་ཤིང་བཟོ་མཁས་པས་ཤིང་ལ་ཐེལ་རྒྱག་གི་འདུག་བ། དྲ་ས་དེ། སོག་ལེ་གིས་དྲ་ཡག་གི་ཚུལ་དེ་ག་ནས་ག་ནས་གཏོར་དགོས་གང་ནས་ག་ནས་དྲ་དགོས་འདུག་འོ་དེ་ནས་ག་ནས་ཐེལ་རྒྱག་པ་ནང་བཞིན་བྱས་ནས། ཐེལ་གྱིས་གཅོད་པ་དང་། ཤི་བ་སོགས་ཀྱི་སྡུག་བསྔལ་མྱོང་སྟེ་ཐིག་ནག་ཅེས་པའི་རྒྱུ་མཚན་ཡང་དེ་ཉིད་དོ། ཐིག་ནག་ཐིག་ནག་དམྱལ་བ་ཐིག་ནག་ཟེར་ཏེ་འོ་དེ་རེད་བ། ཐིག་ནག་ཟེར་ཏེ་རྒྱུ་མཚན་ཡང་དེ་ཉིད་དོ་ཟེར། གསུམ་པ་ནི་དེར་སྐྱེས་པའི་སེམས་ཅན་རྣམས་ལས་ལས་མཁན་དག་གིས་བསྡུས་ཏེ་ར་ལུང་སོགས་ཀྱི་སྐྱེས་ཆེན་གྱི་རི་ཆེན་པོ་གཉིས་ཀྱི་བར་དུ་བཙུགས་པར་བྱས་པ་དང་། དེ་ནས་དེ་མ་ཐག་དེ་གཉིས་ཀྱི་ཕྱི་བརྩིགས་ཏེ་དེ་གཉིས་ཀྱི་བར་ལ་བརྩིགས་ཏེ། མཁར་ལ་སོགས་པའི་སྒོ་ཐམས་ཅད་ནས་ཁྲག་གི་རྒྱུན་ཆེན་པོ་ཀློང་དུ་འབབ་པར་བྱེད་དོ་གསུངས་ཏེ། མཁར་ལ་སོགས་པའི་སྒོ་བུ་ག་ཡོད་ཚད་ཚང་མ་ནས་ཕར་ནི་ཁྲག་ཐོན། ཁྲག་དེ་ནི་ཆུ་ཀླུང་ཆེན་པོ་ཡི་ནང་བཞིན་བྱས་ནས་རྒྱུན་ཆེན་པོ། ཨོ་ཆུ་ཀླུང་ཆེན་པོ་ནང་བཞིན་བྱས་ནས་ཁྲག་ཐོན་པར་བྱེད་པ། འོ་དེ་འདྲ་བྱེད་དགོས་པ་རེད། གཞན་ཡང་ལྕགས་ཀྱི་ཏོག་ཏུ་སྟོད་དུ་བཅུག་ནས། འབྲུ་ཚུར་བརྡུངས་ཤིང་འཁྲུལ་འཁོར་དུ་བཅུག་ནས་ཕྱི་ལྟར་འཐག་པ་སོགས་ཀྱིས་སོ། ཕྱི་མ་འཐག་པ་ནང་བཞིན་གཙང་མ་བཏགས་ནས་ཅིག་འོ་དེ་བྱེད་ཀྱི་འདུག་དེ་འདྲ་བྱས་ན་ཅིག་སྡུག་བསྔལ་ཡ་ང་བ་དུ་མ་ཞིག་མྱོང་དགོས་པར་གསུངས་སོ། འོ་ན་ཅིའི་ཕྱིར་བསྡུས་འཇོམས་ཞེས་བྱ་ཞེ་ན། ད་དེ་ལ་གསུམ་པ་དེ་དམྱལ་བ་བསྡུས་འཇོམས་ཟེར་བ། བསྡུས་འཇོམས་ག་ཅིག་ལ་དགོས་པ་རེད་ཟེར་ན། རིགས་གཉིས་ཀྱི་བར་དུ་བསྡུས་ནས་འཇོམས་པས་ན་བསྡུས་འཇོམས་ཟེར་བ་རེད། སྟེ་དྲན་པ་ཉེ་བར་བཞག་པའི་ཚིག་ལེའུར་བྱས་པ་ལས། གང་ཕྱིར་བསྡུས་ནས་བདེ་སྡུག་དང་། བདེ་སྡུག་དང་། བདེ་སྡུག་དང་ཡང་དག་སྲིད་པར་བྱེད་པས་ན་དེ་ཡི་ཕྱིར་ན་བསྡུས་འཇོམས་ཏེ། དེ་ཕྱིར་མིང་ནི་དོན་མཐུན་གྲགས། ཅེས་སོ། དམྱལ་བ་བསྡུས་འཇོམས་ཀྱི་དུས་དེ་དེའི་བར་ལ་རི་ཆེན་པོ་གཉིས་ཀྱི་བར་དུ་བརྩིགས་ནས་བ་དང་དམྱལ་མཁན་གྱི་བར་དུ་བརྩིགས་ནས། འོ་དེ་བསྡུས་འཇོམས་ཟེར། བཞི་པ་ནི། དེར་སྐྱེས་པའི་སེམས་ཅན་རྣམས་འཇིགས་པས་སྐྲག་ནས་བྲོས་ཏེ། གནས་ཚུལ་དུ་ཕྱིན་པ་རྣམས་ལྕགས་པོ་རི་པ་གཅིག་གིས་བསྐོར་བ་བཞིན་མཐོང་སྟེ་དེར་ཞུགས་པས། དེ་མ་ཐག་ཏུ།